ད་ད་རེས་ཨེ་ནི་གཙོ་བོ་ཨེ་ནི་ཨུ་རུ་སུའི་ཁོངས་ཀྱི་ད་སོག་རིགས་དེ་སྔ་ནས་སངས་རྒྱས་པའི་ཆོས་ཀྱི་རྗེས་སུ་ཞུགས་མཁན་ཡིན་པ། ཨེ་ནི་བོད་གངས་ཅན་དང་དམིགས་བསལ་གྱི་ད་འབྲེལ་བ་ཡོད་ཐུབ་པ་ཅིག་གི་བྱས་ནས་ད་ཁྱེད་རང་ཚོ་གི་དེ་གཙོ་བོར་གྱུར་པའི་ཨེ་ནི་ནམ་རྒྱུན་ནས་ད་ང་ཚོ་ངོ་ཤེས་པའི་ཆོས་གྲོགས་ཚོ་ཨེ་ནི་དེར་དེ་འཛོམས་བྱས། ཨེ་ནི་ཀོ་རི་ཡ་ད་ཅིག་དེ་བ་ནས་ད་ཆ་ཆེན་ཡོང་བསྡད་པ་ཁྱེད་རང་ཚོའི་ཁ་ཤས་ཡོད་ས་རེད། ད་ག་ནང་བཞིན་གྱི་རྒྱ་རིགས་ཆོས་གྲོགས་ཁྱེད་རང་ཚོ་ཁ་ཤས་ཡོད་ས་རེད། ཨེ་ནི་ད་བོད་རིགས་ད་ག་སྤྱི་བྱིངས་སུ་བྱས་ནས་ད་གང་ལྟར་ང་རང་ཚོ་ཚང་མ་ལོ་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་བྱས་ཨེ་ནི་དེར་དེ་འདུས་བྱས་རེད། ཨེ་ནི་ལོ་གཅིག་གཅིག་ནས་ད་ཀལ་མི་ཀི་ཡ་དང་ཐུ་བ་དང་ཨེ་ནི་བོ་རེ་ཐོ་དེ་བ་ནས་ནང་པ་མང་པོ་ཅིག་ཨེ་ནི་འགོ་སྟོད་དང་ལྡི་ལིའི་བཀའ་ཆོས་བྱེད་ཡ་བྱས། གཞུག་གུ་ད་དེ་ཡང་འགྲོ་སོང་ཏོག་ཙམ་ཁག་པོ་བྱེད་ཀྱི་འདུག་ཟེར་ནས། ཨེ་ནི་ལ་ཊི་བི་ཡ་ལ་ཡ། ག་རེ་ཟ། ལི་ཐུ་ནི་ཡ། རི་ག། ག། རི་ག། འོ་ཕ་གིར་བྱེད་ཡ་བྱས་འདུག་ས་རེད། ལོ་ཁ་ཤས་ཕ་གིར་བྱས་པ་རེད། ད་དེ་ནས་ཁོ་ག་ལེ་ག་ལེ་ཕ་གི་དེ་ཁྱེད་རང་ཚོ་ད་སྟབས་བདེ་པོར་འབྱོར་ཏེ། ང་ཡང་དེ་ནས་ཕར་རྒྱ་གར་ནས་ཨེ་ནི་གནམ་གྲུའི་ནང་ཆུ་ཚོད་8་ཙམ་འགྲོ་དགོས་དུས་ད་དེ་ཁག་པོ་བྱེད་ཀྱི། བྱས་ཙང་ཨེ་ནི་དེ་རིང་ད་མི་གི་ལྡི་ལི་བྱེད་ཡ་བྱས། ད་ཡིན་ནའི་བར་སྐབས་ང་གཟུགས་པོ་མ་བདེ་དགའ་རོགས་ཤིག་བྱས་སོང་། ཁ་སང་སྨན་ཁང་ལ་ཕྱིན། གཅིག་གི་སྨན་བཅོས་ཏོག་ཙམ་ཛ་དྲག་རུ་བྱེད་ཡ་དེ་འདྲ་བྱུང་། བྱས་ད་དེ་ནས་དེ་ཡང་རྡ་རམ་ས་ལ་ཡར་ཡོང་བྱས་ད། བསྐྱར་དུ་མར་ལྡི་ལིར་འགྲོ་མི་དགོས་བྱས་བྱས་ད་ག་རང་ཡར་བསྡད་བཞག་ན། ར་ཤི་ཡ་ཁོངས་ཀྱི་ད་གསུང་ཆོས་དེ་ལྡི་ལིར་བྱེད་མི་དགོས་བྱས་ཨེ་འདིར་བྱས་བཞག་ན། འདུག་ཟེར་བ་རེད། ཨེ་ཁྱེད་རང་ཚོ་དེ་བརྡབ་གསིག་ཕྲན་བུ་བྱུང་ཡོད་རེད། དེ་ཡིན་ནའི། ལྡི་ལི་དེང་སང་ཚ་བ་ཞེ་དྲག་ཡོད་རེད། ཨེ་ནི་མཁའ་རླུང་བཙོག་པ་རེད། ཨེ་ནི་འདི་རྡ་རམ་ས་ལ་མཁའ་རླུང་གཙང་མ་ཞེ་དྲག་ཡོད་རེད། བྱས་ཙང་ཀ་ཁྱེད་རང་ཚོ་དེ་ཕལ་ཆེར་སྐྱིད་པོ་ཡོང་ཡག་གི་རེ་བ་ཡོད། ཨེ་ནི་སངས་རྒྱས་ཀྱི་ཕལ་ཆེར་མདོ་གཅིག་ནང་ལ་ཡོང་ཡོད་རེད། ཕལ་ཆེར་ཡོང་ཡོད། བྱས་ནས་ངའི་བསྟན་པ་བྱང་ནས་བྱང་དུ་དར་ཡོད་ཟེར་གྱི་དེ་འདྲ་ཅིག་གི་ད་གསུངས་ཡོད་རེད། བྱས་ཙང་ང་ཚོ་དེ་སྔ་བོད་ལ་ཡ་གོ་བ་ལེན་སྟངས་དེ་རྒྱ་གར་གྱི་བྱང་དེ་བོད་བྱས། དེའི་བྱང་དེ་ད་སོག་རིགས་དེ་དེ་ད་ག་ད་ཨུ་རུ་སུ་ཁོངས་དེ་ད་སོག་པོ་ཐེ་བའི་ཨ་ནི་ད་ཨུ་རུ་སུ་ཁོངས་དེ་དེ་ད་གོ་བསྡད་ཀྱི་ཡོད་རེད། ཕལ་ཆེར་དངོས་ཡོད་གནས་ཚུལ་ལ་དེ་བདེན་པ་ཆགས་བསྡད་ཡོད་རེད་ད། དང་པོ་རྒྱ་གར་ནས་བོད་ལ་དར། རྩ་བ་རྒྱ་ནག་ལ་བོད་ལ་མ་དར་གོང་ནས་རྒྱ་ནག་ལ་དར་རེད། ཨ་ནི་རྒྱ་ནག་ནས་ཡར་བོད་ལ་ཡར་ཅིག་ཆོས་རྒྱལ་དུས་རབས་བདུན་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་ཅིག་རྒྱ་བཟའ་དང་བོད་ཀྱི་གཉེན་འབྲེལ་གནང་ནས་དེ་འདྲའི་གི་ཐོག་ནས་ཨ་ནི་ལྷ་སའི་ཇོ་བོ་དེ་ཡར་རྒྱ་ནག་ནས་ཡར་ཕེབས་པ་རེད། ཅེས་དམིགས་བསལ་གྱི་འབྲེལ་བ་བྱུང་བསྡད་ཡོད་རེད། ད་དེ་ནས་དུས་རབས་བརྒྱད་པའི་ཁ་ཐུག་ཏུ་བ་ཨ་ནི་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་སངས་རྒྱས་པའི་ཆོས་འདི་ཐད་ཀར་རྒྱ་གར་ནས་ཚུར་བཞེས་ཡ་ཅིག་གི་དགོངས་པ་བཞེས་བྱས། ཨ་ནི་དཔལ་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་གྲས་རེད། དེ་དུས་དུས་རབས་ཕལ་ཆེར་བརྒྱད་པ་དགུ་པ་དེ་བ་མཁན་ཆེན་ཞི་བ་འཚོ་ཤཱནྟ་རཀྵི་ཏ་ཁོང་གདན་ཞུ་གནང་། ཨ་ནི་ཁོང་གིས་ནཱ་ལེནྡྲའི་ཆོས་བརྒྱུད་འགྲོ་སྟངས་འདི་བཙུགས་པ་རེད། ད་སངས་རྒྱས་པའི་ཆོས་ལ་ཡ་པཱ་ལི་གི་ཆོས་བརྒྱུད་གཅིག་དེ་ནས་ལེགས་སྦྱར་གྱི་ཆོས་བརྒྱུད་གཅིག་གཉིས་འདུག་ག། པཱ་ལི་གི་ཆོས་བརྒྱུད་འདི་ཨ་ནི་སངས་རྒྱས་པའི་ཆོས་ཀྱི་རྨང་གཞི་ཆགས་བསྡད་ཡོད་རེད། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་གི་ནང་པའི་ཡུལ་གྲུ་ཚང་མ་ལ་པཱ་ལི་གི་གཞུང་ནས་གསུངས་བཞག་པའི་སྡེ་སྣོད་གསུམ་དང་། སྡེ་སྣོད་གསུམ་གྱི་ བརྗོད་བྱ་དང་བསླབ་པ་གསུམ་བྱས། ཨེ་ནི་འདུལ་བའི་ཉམས་ལེན་དེ་ཡི་དེ་ཕལ་ཆེར་གཅིག་གྱུར་ཆགས་འདུག་ག། སྡེ་པ་མི་འདྲ་བ་དེ་འདྲས་ཀྱི་ཐོག་ནས་ཨེ་ནི་མདོ་དེ་ཁ་ཤས་ཀྱིས་ཨེ་ནི་པཱ་ལིའི་ཐོག་ལ་གསུང་ཡག། ཁ་ཤས་ཀྱིས་ལེགས་སྦྱར་ཐོག་ལ་གསུང་ཡག། དེའི་ཐོག་ནས་ཨེ་ནི་དེ་ཅིག་ལྟུང་བའི་གྲངས་འདྲེན་ཕྲན་བུ་ད་རྒྱས་བསྡུས་ཡོད་བསྡད་པ་ཞིག་རེད་མ་གཏོགས་གཞན་པ་གཅིག་པ་རང་རེད། ཕམ་པ། ལྷག་མ། སྤང་ལྟུང་། ལྟུང་བྱེད་འབའ་ཞིག་པ། འོ་དེ་ཚོ་ཚང་མ་ལོ་རྦད་གཅིག་པ་ཆགས་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདི་སྒང་ལ་ནང་པའི་ཆོས་གཅིག་གྱུར་གྱི་གཞི་མ་རེད་པ་དེ་པཱ་ལིའི་གཞུང་ཆགས་བསྡད་ཡོད་རེད། པཱ་ལི་ནས་གཞུང་གསུངས་བཞག་པའི་འདུལ་བའི་འགྲོ་སྟངས་དེ་ཡིན་དེ་ཞེ་དྲག་གལ་ཆེན་པོ་རེད། སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་ཆགས་བསྡད་ཡོད་རེད། དེ་ནས་ལེགས་སྦྱར་གྱི་ཆོས་བརྒྱུད་དེ་དེའི་སྒང་ལ་ཡ་ད་གཙོ་བོ་ནཱ་ལེནྡྲ་དེ་དུས་ད་མཁས་པའི་ཅིག་ད་བསྟི་གནས་ཆགས་འདུག་ག། བྱས་ནས་ཨེ་ནི་ད་ཅིག་ཚད་མ་རིག་པ་དང་དོད་བྱས་ཅིག། ཨེ་ནི་ཚད་མ་རིག་པ་དང་དོད་བྱས་ནས་ཡོང་དུས་ཨེ་ནི་ཅིག་སེམས་དུལ་དགོས་རེད་ཟེར་ཡག་གི། དུལ་དགོས་ག་སོ་ཕ་གི་སེམས་ཁོ་རང་ག་འདྲ་ཞིག་རེད་འདུག་ག། དེ་མ་དུལ་བར་བྱེད་མཁན་ག་འདྲ་རེད་འདུག་ག། ཤེས་སོང་བ། དེ་འགལ་ཟླ་མཉམ་པོ་ག་འདྲ་རེད་འདུག་ག། ལྟ་བ་དེ་ཡིན་དེ་ཞིབ་ཚགས་པོའི་ཐོག་ལ་ཕར་སེམས་ཁམས་རིག་པ་འགྲེལ་བཤད་རྒྱག་ཡ་ཅིག་ད་འདི་བྱུང་བསྡད་ཡོད་རེད། རེད་བ། ད་ཁོ་ཚད་མ་རིག་པའི་ཐོག་ནས་འདུག་བརྟག་དཔྱད་བྱས་ཡོང་དུས་ཨེ་ནི་སེམས་དུལ་བ་ཟེར་དེ། སེམས་མ་དུལ་བ་སེལ་བའི་སྒོ་ནས་སེམས་དུལ་བ་བཟོ་རྒྱུ་རེད་མ་གཏོགས། དེ་ལས་ལོགས་སུ་སྨོན་ལམ་རྒྱབ་པ་གཅིག་པོ་གིས་སེམས་དུལ་བ་ཡོང་ཡ་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སེམས་ཁམས་རིག་པ་དེ་རིགས་རྒྱས་པོ་ཞིག་ཆགས་བསྡད་ཡོད་རེད། ད་སེམས་དུལ་ཐུབ་ཀྱི་ཡོད་དམ་མེད་ཟེར་ད་དེ་ཨེ་ནི་ལྟ་བའི་ཐོག་ལ་ད་ཐུག་བསྡད་ཡོད་རེད། ཨེ་ནི་ད་གཙོ་བོ་ཨེ་ནི་ལྟ་བའི་ཐོག་ལ་ཡ་ཨེ་ནི་རྒྱ་གར་ལ་ཡ་ཨེ་ནི་བྱེ་བྲག་སྨྲ་བ་མདོ་སྡེ་པ་ཨེ་ནི་སེམས་ཙམ་པ་དབུ་མ་པ་ཟེར་ནས་བཞི་བྱུང་བ་རེད། ད་འོ་དེ་གི་གང་ལྟར་ཅིག་བདག་མེད་ཕྲ་རགས་གསུངས་བསྡད་དེ་དེ་སེམས་མ་དུལ་བ་བྱེད་མཁན་དེ་བདག་ཏུ་འཛིན་པས་བྱེད་ཀྱི་ཡོད་པ་དེ་སྔོན་ལ་ངོས་འཛིན། འོ་བདག་ཏུ་འཛིན་པ་སེལ་ཡ་ལ་ཡ་བདག་མེད་པའི་ལྟ་བ་དགོས་ཀྱི་ཡོད་པ་དེ་དེ་ཨེ་ནི་འདུག་ཐོན་ཡོང་གི་འདུག་བ། ཨེ་ནི་ལྟ་བ་ལས་ཨེ་ནི་གང་ཟག་གི་བདག་མེད་དང་ཨེ་ནི་ཆོས་ཀྱི་བདག་མེད། ཨེ་ནི་ཆོས་ཀྱི་བདག་མེད་ལས་གཟུང་འཛིན་གཉིས་སྟོང་གི་ཨེ་ནི་ཆོས་ཀྱི་བདག་མེད་དང་ཨེ་ནི་བདེན་སྟོང་གི་བདག་མེད། བྱས་ད་འདུག་ག་སོགས་རེད། སེམས་མ་དུལ་བ་བྱེད་མཁན་དེ་ཉོན་མོངས་གཙོ་བོ་བདེན་འཛིན་གྱིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཡི་གཉེན་པོ་དེ་ཡི་དེ་ཞེ་པོ་ཅིག་ཞིབ་ཚགས་པོ་བྱས་ནས་གསུངས་འདུག་བ། ད་དེ་རིང་ཁ་སང་འདུག་བལྟས་ཡོང་དུས་ཙང་ནས་དེ་ཡི་དེ་ཁོ་ཚན་རིག་དང་མཐུན་པ་རེད་ཤག་དཔེར་ན་ད་quantum physics ཟེར་ད་དེ་སེམས་ཙམ་པས་ཨེ་ནི་ཕྱི་དོན་འགོག་ཡ་དེ་དང་། དབུ་མ་པས་ཨེ་ནི་ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཟེར་ཡ་དེ་ཏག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 ་འགྲོ་བསྡད་ཀྱི་འདུག་ག། ཨེ་ནི་ཚན་རིག་པ་དེ་རིང་ཁ་སང་quantum physics དོ་སྣང་ཞེ་དྲག་ཡོད་མཁན་དེ་ཚོའི་གྲས་ཀྱིས་ཁོ་ཚོ་ཉམས་མྱོང་གི་ཐོག་ནས་ག་ལེ་ག་ལེ་ལ་ཡ་ཨེ་ནི་ཆོས་གང་དང་གང་ཡིན་ནའི་ང་རང་ཚོ་ལ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ཡག་གི་ལྟ་ཚུལ་འདི། ཆོས་དེ་དང་དེ་མཐོང་ཡོང་དུས་ཙང་ནས་ང་ཚོ་ཆགས་སྡང་གི་ཡུལ་མཐོང་ཡོང་དུས། ཡུལ་ལ་ཨ་འཐས་ཀྱི་འཛིན་པ་ཞུགས་ཡ་དེ་ཉུང་བ་འདུག་ཟེར་ནས་བཤད་ཀྱི་འདུག་བ། ད་དེ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གཏན་ལ་ཕབ་ནས་བཤད་བཞག་པ་ཁོ་ཏག་ཏག་ར་འཕྲོད་ཡོང་གི། བྱས་ནས་ཨེ་ནི་འོ་ནཱ་ལེནྡྲའི་ཆོས་བརྒྱུད་དེ་བྱང་ནས་བྱང་དུ་དར་སོང་བ་ནང་བཞིན་ཅིག་གིས་བོད་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་དར་རེད། དེ་ནས་བོད་ནས་ཨེ་ནི་ཆེན་པོ་ཧོར་གྱི་ཡུལ་མ། ད་སོག་པོ་ཕྱི་ནང་དེ་འདྲ་ཡིན་གཅིག་གི་ཡོད་མ་རེད། ད་ནང་སོག་ད། ད་དེང་སང་ཆབ་སྲིད་ཀྱི་དབྱེ་བ་ཕྱེ་ཡོང་དུས་ནང་སོག་ཕྱི་སོག་ཨེ་ནི་ཨུ་རུ་སུའི་ཁོངས་ཀྱི་བོ་རེ་ཡ་ཏུ་ལ་སོགས་པའི་ད་གང་ལྟར་སོག་རིགས་ས་ཁུལ་དེ་ཚང་མ་ལོག་ལ་ཡ་ཨེ་ནི་ཁྱབ་བསྡད་ཡ་ཅིག་འདས་པའི་ལོ་ཧ་ལམ་སྟོང་ཕྲག་གི་རིང་ལ་ཡ་ས་ཁུལ་དེ་ཡི་དེ་ནས་ མཁས་པའི་དབང་པོ་རྦད་དེ་སྟོང་ཕྲག་མང་པོ་བྱུང་ཡོད་རེད་ད། སངས་རྒྱས་ཀྱི་བསྟན་པ་ལ་ཡ་ལྷག་དོན་གཞུང་ཆེན་མོའི་ཐོག་ལ་དཔེ་ལེགས་སྐྱེས་ཕུལ་མཁན་ཞེ་པོ་མང་པོ་བྱུང་ཡོད་རེད། ཆུ་ཚོད་10་པ། ཆུ་ཚོད་10་ཡོད་རེད་ཡོད་མ་རེད། ཡོད་རེད། ད་འགྲིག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 ་བྱས་ཙང་བཅུ་ཆ་དེ་སླེབས་སོང་ན། ངས་བཅུ་ཆ་དེའི་གཏོང་། ཨ་ནི་ངས་དགོངས་པ་ཞུ་བཞག་ན་བསམ་དྲན་བྱུང་། ད་ཁ་སང་ངས་དེ་གི་རོབ་ཙམ་ལབ་པ་ནང་བཞིན་རེད། དགའ་རབ་སྡུག་པོ་ན་བྱུང་བ། ཟེར་ད་ཨ་འདི་ཡ་གཟུགས་ཡ་གཞི་ནས་གསོས་ཡོང་དུས་ངལ་གསོ་བྱས་ཤག་གལ་ཆེ་པོ་འདུག་ཟེར་ནས། ད་འབྲེལ་ཡོད་ཚང་མ་ལོག་བཤད་བསྡད་ཀྱི་འདུག་བྱས་ཙང་ཀ་ན་བའི་རྐྱེན་བྱས་ནས་ང་གུང་སེང་མང་རག་གི་རེད། གང་ལྟར་ད་ལོ་སྟོང་ཕྲག་རིང་ལ་ཡ། བསྟན་པ་བྱང་ནས་བྱང་དུ་དར་སོང་བ་ནང་བཞིན་བྱས་ནས་ཧོར་གྱི་ཡུལ་ཁག་དེ་ནས་མཁས་པའི་དབང་པོ་མང་པོ་བྱུང་ནས་ལེགས་བཤད་བརྩམས་བཞག་པ་ངས་ད་གིན་ཞུས་པ་ནང་བཞིན་རེད། ལེགས་བཤད་བརྩམས་བཞག་པ་ཞེ་དྲག་མང་པོ་རེད། ང་སློབ་གཉེར་རྒྱབ་པའི་ཁ་ཐུག་ལ། སོག་པོའི་མཁས་དབང་གིས་བྲིས་པའི་ཅིག་ཕར་ཕྱིན་སྐོར་དང་དབུ་མའི་སྐོར་དང་གྲུབ་མཐའི་སྐོར་དང་དེ་འདྲ་མང་པོ་ཅིག་ང་ལྟ་མྱོང་། ཕན་ཐོགས་པོ་ཞེ་པོ་བྱུང་། ཨ་ནི་ང་ཡ་ཅིག་མཚན་ཞབས་ཚོའི་ནང་ལོགས་ནས་ཨ་ནི་དབུ་མའི་ལྟ་བའི་སྐོར་ལ་དཔེ་དོ་སྣང་གསར་པ་ཡོང་ཡག་དང་ཅིག་བློ་སྐྱེད་ཡོང་ཡག་དེ་རྒན་དངོས་གྲུབ་ཚོགས་གཉིས་ཀྱི་གཙོ་བོ་རེད། རྒན་དངོས་གྲུབ་ཚོགས་གཉིས་ནང་སོག་ནས་ཕེབས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ང་རའི་མི་ཚེ་འདི་ཆ་བཞག་ནས་གང་ལྟར་ཨ་ནི་སོག་པོའི་མཁས་དབང་ཚོས་ཕན་ཐོགས་ཞེ་པོ་བྱུང་། ད་དེ་རིང་ཁ་སང་ཡིན་ནའི་ང་ཚོ་མི་གི་རྒྱ་གར་ལྷོ་ཕྱོགས་ལ་ཡ་སོག་པོའི་གྲྭ་རྒྱུན་བརྒྱ་ཕྲག་ཁ་ཤས་ཤིག་ཡོད་རེད། དེ་རེད། ཟེར་མ་འོངས་པ་ལ་ཡ་ཏན་ཏན་ཅིག་བསྟན་པ་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་ཅིག་ད་མི་དགུ་རུ་ཆགས་བསྡད་པ་དེ་རེད། བྱས་ནས་ད་སངས་རྒྱས་ཀྱི་བསྟན་པ་ད་ངས་བཤད་མ་ཐག་པ་ནང་བཞིན་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་རིག་པ་ལ་བརྟེན་ནས་འགྲོ་ཡ་ཅིག་རེད་མ་གཏོགས། ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་འདི་རིག་པ་ལ་བརྟེན་ནས་འགྲོ་ཡ་ཅིག་མ་གཏོགས། ལུང་ཙམ་ལ་ཡིད་ཆེས་བྱས་ནས་འགྲོ་ཡ་ཅིག་མ་རེད། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་འདུག་ག། བཅོམ་ལྡན་འདས་ཁོ་རང་གི་བཀའ་ལ་ཡང་སངས་རྒྱས་ཀྱི་བཀའ་རེད་ཟེར་ནས་དད་པ་བྱས་ནས་ཁས་བླངས་པ་མ་རེད། བཅོམ་ལྡན་འདས་ཀྱི་བཀའ་ལ་ཡང་དཔྱད་པ་བྱས་ནས། རྒྱབ་རྟེན་ཚད་མ་ཡོད་མེད་འདུག་སེ་དཔྱད་པ་བྱས་ནས། ཨ་ནི་དཔྱད་ནས་དཔྱད་པའི་དཔྱད་མཐའ་ལ་ཡང་ཚོད་ལྟ་བྱས་བྱས་འདུག་ཟེར་ནས། ཨ་ནི་དེ་རྒྱུ་མཚན་ལྡན་པ་ཅིག་དང་ཁ་ཡོད་ལག་ཡོད་ཀྱི་སེམས་ལ་ཡང་འགུལ་སྐྱོད་ཐེབས་མཁན་ཞིག་བཙུགས་ན། ཨ་ནི་ཁས་ལེན་གྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར། འོ་ད་དེ་འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་མང་པོ་ཡོད་རེད། མིའི་ཆོས་ལུགས་འདི་དེ་ཚང་མ་ལོག་གི་ཅིག་གི་མི་ད་ཁྱོན་ནས་དུང་ཕྱུར་མང་པོ་ལ་ཕན་གྱི་ཡོད་རེད། རེད་དེ་ཡིན་ནའི་རང་རང་གི་སྟོན་པ་ལ་ཡིད་ཆེས་བྱས་ནས་འགྲོ་ཡ་ཅིག་མ་གཏོགས། སྟོན་པ་རང་ཉིད་ཀྱིས་གསུངས་པ་དེ་ལ་བརྟག་དཔྱད་བྱེད་ཟེར་མཁན་དེ་ཧ་ལམ་ནཱ་ལེནྡྲའི་ཆོས་བརྒྱུད་ལ་མ་གཏོགས་ཧ་ལམ་ཡོད་མ་རེད། བྱས་ཙང་སངས་རྒྱས་པའི་ཆོས་འདི་རིག་པ་གཙོ་བོ་བྱས་ནས་བརྟག་དཔྱད་བྱས་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས། དེ་རིང་ཁ་སང་ཚན་རིག་པ་མཉམ་དུ་ལ་ཡ་གཅིག་གིས་གཅིག་བློ་སྐྱེད་ལེན་རེས་བྱེད་ཡ་ཅིག་གི་ཕན་ཐོགས་ཞེ་པོ་ཞིག་འདུག། འོ་དེ་རེད་རེད། ད་ཁྱེད་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་མར་ཨ་ནི་ཡོད་བསྡད་པའི་སངས་རྒྱས་པའི་ཆོས་ཚུལ་འདི་དེ་རིང་ཁ་སང་དུས་རབས་21་པའི་ནང་ལ་དངོས་གནས་ཅིག་ཚན་རིག་པ་མཉམ་དུ་ལ་ཡ་ང་ཚོ་ཕན་ཚུན་བགྲོ་གླེང་བྱས་ནས་འགྲོ་ཐུབ་ཡ་ཅིག་གི་དེ་འདྲའི་གི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཅིག་ད་གནས་ཚུལ་མང་པོ་ཅིག་ཤར་ནུབ་ལྷོ་བྱང་འཛམ་བུ་གླིང་གི་ད་ས་ཁུལ་འདྲ་མི་འདྲ་ཅིག་གི་ད་གནས་ཚུལ་ལ་དོ་སྣང་བྱེད་མཁན་ཡོང་གི་ཡོད་རེད་ལ། ཁོ་གནས་ཚུལ་ཤེས་ཡག་དེ་མང་པོ་ཡོང་གི་ཡོད་རེད། ཅིག་དེ་འདྲས་ཀྱི་ཐོག་ནས་དེ་སྔ་སངས་རྒྱས་པའི་ཆོས་དང་འབྲེལ་བ་མེད་མཁན་གྱི་ཡུལ་གྲུ་ཚོའི་ནང་ལ་ཡིན་ནའི་ཅིག་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་ཅིག་སླེབས་ཡོང་གི་འདུག་བ། དེ་འདྲ་ཅིག་གི་གནས་སྟངས་ཀྱི་འོག་ནས་ཨ་ནི་ར་ཤི་ཡ་ས་ཆའི་བབ་ནས་ཡུ་རོབ་དང་ཨེ་ཤེ་ཡ་ མཐུད་ཀ་རྒྱག་མཁན་ཅིག་རེད་འདུག་ག། ས་འདི་འདྲ་ཡིན་དུས་ཁྱེད་རང་ཚོ་ཏོག་ཙམ་གནད་འགག་ཆེན་པོ་རེད། ཨེ་ནི་ར་ཤན། ཝའིཊ་ར་ཤན་ནང་ལོགས་ལ་དུས་ཀྱི་དོ་སྣང་བྱེད་མཁན་ཅིག། དཔེར་ན་ད་མོ་སི་ཀོ་ཡུ་ནི་ཝར་སི་ཊི་ཐོག་ནས་དོ་སྣང་རུ་ཤུགས་ཆེན་པོ་བྱེད་ཐུབ། བྱས་ནས་ངས་འདི་བཤད་ཀྱི་ཡོད། ད་དེ་རིང་ཁ་སང་ནང་པ་ཚོ་དུས་རབས་21པའི་ནང་པ་བྱེད་དགོས་རེད་ད། དེའི་རྒྱུ་མཚན་དེ་དེ་སྔ་ཕན་ཆད་ང་རང་ཚོ་སོ་སོ་ཕ་མེས་ནས་ནང་པ་ཡིན་པ་ཚོ་ཨེ་ནི་སྐྱབས་སུ་མཆི་ཟེར་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད་པ། ད་ང་ཚོ་སློབ་སྦྱོང་བྱས་ནས་སངས་རྒྱས་པའི་ཆོས་ཀྱི་ཅིག་གི་ཁྱད་པར་ག་རེ་ག་རེ་ཡོད་པ། དེ་དེ་རིང་ཁ་སང་འཛམ་བུ་གླིང་དང་འབྲེལ་བ་ག་འདྲ་སེ་ཡོད་པ། ཚན་རིག་པ་མཉམ་དུ་ལྟ་གྲུབ་ཐོག་ནས་བཤད་ན་ཚན་རིག་དང་འབྲེལ་བ་ག་འདྲ་སེ་ཡོད་པ། ཨེ་ནི། འཛམ་བུ་གླིང་འདིའི་དཔེ་ད་གསོད་རེས་གཏོང་ཡག་ཐབས་སྐྱོ་པོ་ཞེ་པོ་ཅིག་འདུག་ག་ད། ཨེ་ནི་དབུལ་ཕྱུག་གི་ཁྱད་པར། ཅིག་བྱམས་པ་དང་སྙིང་རྗེས་ཕོངས་བསྡད་མཁན། ཨེ་ནི་རང་ཕྱོགས་དང་གཞན་ཕྱོགས་ཟེར་ཡག་ཤུགས་ཆེན་པོ་ཞེ་པོ་ཆགས་ནས། ད་དཀའ་ངལ་ག་ཚོད་འདུག་ག་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ། ད་དེ་འདྲའི་གི་དཀའ་ངལ་སེལ་ཡག་ལ་ཡ། རིག་པ་དང་ལྡན་པའི་ཐོག་ནས་ཕར་བཤད་ཡག་ཡོད་བསྡད་པ་དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་དེ་ཕལ་ཆེར་ཤུགས་ཆེ་ཤོས་རེད། གཙོ་བོ་རྒྱ་གར་ནས་ལོ་སྟོང་ཕྲག་གསུམ་ཙམ་གོང་ནས་འཚེ་བ་མེད་པ་ཨ་ཧིམ་ས་ཟེར་ཡག་དེ་བཤད་བསྡད་ཀྱི་ཡོད་རེད། དེ་རིང་ཁ་སང་འཛམ་བུ་གླིང་ལ་ཨ་ཧིམ་ས་འཚེ་བ་མེད་པ་ཟེར་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ག། ཨེ་ནི། ལག་ལེན་སྤྱོད་པའི་ཐོག་ནས་འཚེ་བ་མེད་པ། བསམ་པའི་ཐོག་ནས་ཀ་རུ་ན་ཟེར་ཡག་དེ། ཆོས་ཡོད་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། གང་ལྟར་འཛམ་བུ་གླིང་བདེ་སྐྱིད་ལྡན་པའི་འཛམ་བུ་གླིང་ཞིག་དགོས་ན་དེ་གཉིས་མེད་པར་ཐབས་མི་འདུག་ག། དཔལ་ནཱ་ལེནྡྲའི་མཁས་དབང་ཚོས་མཛད་བཞག་པའི་གཞུང་། མཁས་དབང་ཚོས་མཛད་པའི་གཞུང་དེའི་དགོངས་འགྲེལ་ཡང་འགྲེལ་མང་པོ་ཞེ་པོ་ཅིག་བོད་དང་ཨ་ནི་ག་ད་ཅིག་ད་ད་གིན་ཞུ་ཡག་གི་སོག་པོའི་མཁས་དབང་མང་པོ་ཅིག་གིས་ད་ཡིག་ཆ་མཛད་བཞག་པ་དེ་ཚོའི་གྲས་དེ། རྩ་བའི་ཡིག་ཆ་འབྱུང་ཁུངས་དེ་ནང་པའི་ཆོས་ནས་ཡོང་གི་ཡོད་རེད་དེ། ཁོའི་བརྗོད་བྱའི་སྡེ་ཚན་རེད་པ་དེ་ཨེ་ཁ་ཌེ་མིག་གི་ནང་ལ་བཞག་བྱས། ཨོ་དེ་ཨེ་ནི་ཤེས་ཡོན་གྱི་སྡེ་ཚན་ནང་ལ་ཡར་བཞག་ཡག་དེ་གལ་ཆེན་པོ་རེད་ཤག། ད་ད་རེས་དེ་ཐོག་མའི་འཆར་གཞི་བྱས་ན་ད་བྱམས་ཆོས་སྡེ་ལྔའི་ནང་གི་ཨེ་ནི་རྒྱུད་བླ་མ་བཤད་ཡག་གི་རྩིས་བྱས་པ་རེད། ད་ཨེ་ནི་ད་དེ་གུ་རུ་འབོར་ཆེན་པོ་རེད་ལ། ཨེ་ནི་དེ་རིང་ངས་ཆ་ཚང་ཅིག་བཤད་པ་ཞིག་ཨེ་ཡོང་ཚང་ཡོང་མི་ཡོང་བསམ་བསྡད་དེ་ཡོད། ཀ་མདོ་དོན་སྙིང་པོ། རྒྱུད་བླ་མ་དེ་འཁོར་ལོ་གསུམ་པའི་ནང་ལ་ཡོད་རེད། འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར། འཁོར་ལོ་བར་པ་དེ་ཤེར་ཕྱིན་གྱི་ང་ཚོ་ཤེས་རབ་སྙིང་པོ་སྟོན་བསྡད་ཡ་དེ་ཚོ་བྱས་ཏེ་འཁོར་ལོ་བར་པ། ད་དེ་ནས་འཁོར་ལོ་གསུམ་པ་འཁོར་ལོ་ཐ་མ་ཟེར་ཡ་དེ་ནང་ལོགས་ལ་ཡ། ཨེ་ནི་བདེ་གཤེགས་པའི་སྙིང་པོའི་མདོ་གཙོ་བོར་གྱུར་པའི་ཨེ་ནི་མདོ་སྡེ་རིགས་གཅིག་འདུག་བ། བྱས་ཙང་ཀ་དེ་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་དེ་འཁོར་ལོ་གསུམ་པའི་སྐབས་ནས་བཟུང་བཤད་པ་དེ་ཡིན་པའི་བཟོ་འདྲ་ཞིག་འདུག། སྔ་མོ་གུང་ཐང་རིན་པོ་ཆེ་གིས་གཅིག་གསུངས་ཡོད་རེད། ད་འཁོར་ལོ་དང་པོ་འཁོར་ལོ་བར་པ་འཁོར་ལོ་གསུམ་པ་ཟེར་ཡ་དེ་དཔེར་ན་ལ་ཅིག་བརྒྱབ་པ་ལ་ཡ་ཁོ་རིམ་པས་རིམ་པས་ཡར་འདུག་མཐོ་རུ་མཐོ་རུ་འགྲོ་དགོས་ཀྱི་རེད། དེ་ནང་བཞིན་བདེན་བཞིའི་ཆོས་འཁོར་གྱི་རྨང་གཞི་དེ་གསུངས། དེ་ནས་བདེན་བཞིའི་ཆོས་འཁོར་གྱི་ནང་གི་ཨ་ནི་འགོག་ལམ་གཉིས་པོ་དེ་རྩལ་དུ་བཏོན་ནས་གསུངས་བཞག་མཁན་དེ་ཨ་ནི་ཤེར་ཕྱིན་གྱི་ཆོས་འཁོར་དེ་བྱས། ད་དེ་ནས་ཡང་ལམ་བདེན་ལ་ཡ་ད་རིམ་པས་རིམ་པས་ཀྱི་སྔགས་དང་འབྲེལ་ནས་འགྲོ་ཡ་གཅིག་གི་ཡུལ་ཅན་གྱི་འོད་གསལ་དེ་རྩལ་འདོན་བྱས་ནས་གསུངས་བཞག་མཁན་དེ་འཁོར་ལོ་གསུམ་པ་དེ་རེད་འདུག་ག། བྱས་ཙང་ཀ་དེ་འདུག་བསམ་བློ་བཏང་ད་དེ་ཡོད་པའི་བཟོ་ཞིག་རེད། གཅིག་བྱས་ན་རང་བཟོ་མིན་འགྲོ། འགའ་དེ་འདྲ་དྲན་གྱི་ཡོད་རེད། བཅོམ་ལྡན་འདས་ཁོ་རང་གི་དང་པོ་ད་ག་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཞེས་གསུངས་བཞག་སྟེ། ཟབ་ཞི་ཟེར་དེ་གི་འཁོར་ལོ་དང་པོ་དེ་གསུང་གི་བསམ་དྲན་གྱི། འཁོར་འདས་གཉིས་པོ་དེ་གསུང་ཡོང་གི་འདུག་ག། བདེན་བཞིའི་ཐོག་ནས་གསུང་ཡོང་གི་འདུག་ག། ད་སྤྲོས་བྲལ་ཟེར་དེ་གི་ འཁོར་ལོ་བར་པ་རང་བཞིན་མེད་པ་དེ་གསུངས་ཡོང་འདུག་དེ་ཡུལ་གྱི་འོད་གསལ་རེད། འོད་གསལ་འདུས་མ་བྱས་ཟེར་ཡ་དེ་གི་ཡུལ་ཅན་གྱི་འོད་གསལ་དེ་གསུངས་བསྡད་མཁན་ཅིག་ད་འདི་ཡུལ་ཅན་གྱི་འོད་གསལ་གྱི་རྣམ་གཞག་ད་དཔེར་ན་འདི་རྒྱུད་བླ་མའི་ཁ་ཐུག་ལ་དཔེ་དགུ་དོན་དགུ་བྱས་ནས་མ་གཏོགས་གསུངས་ཡོང་གི་ཡོད་རེད། ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་གསུངས་ཡོང་གི་འདུག་བ། བྱས་ནས་འོ་ད་དེ་ཡ་དེ་དེའི་ཨེ་ནི་བདེ་གཤེགས་སྙིང་པོ་རྩལ་དུ་བཏོན་ནས་ད་གསུངས་བཞག་མཁན་དེ་སྔགས་བླ་མེད་ཀྱི་ད་རྒྱུད་དེ་ཆགས་བསྡད་ཡོད་རེད། བྱས་ཙང་ཀ་བཅོམ་ལྡན་འདས་ཀྱིས་དང་པོ་གསུངས་པའི་ཁ་ཐུག་ནས་ཞེ་ས་མ་ཞུ་འདི་ཡི་དེ་མའི་དགོངས་པ་བང་ར་བ་ཆ་ཚང་བསྒྲིགས་ནས་གསུངས་པའི་བཟོ་ཅིག་ང་དེ་མཐོང་གི་ཡོད་རེད། བྱས་ཙང་ད་འོད་གསལ་འདུས་མ་བྱས་ཟེར་ཡ་དེ། ད་འོད་གསལ་ཁོ་ཡུལ་ཅན་གྱི་ངོས་ནས་གསུང་ཡ་ཞིག་བྱས། འདུས་མ་བྱས་ཟེར་ཡ་དེ། ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ལབ་པ་ཡིན་ན་ཁོ་ཐོག་མ་མེད་པ་ནས་ཡོད་བསྡད་པ་ཅིག་གི། ད་ཨེ་ནི་ཀུན་ཏུ་བཟང་པོ་ཐོག་མ་དང་ཐ་མ་མེད་པ། གློ་བུར་དུ་རྒྱུ་རྐྱེན་གྱིས་འདུས་བྱས་པ་མ་ཡིན་པ། གང་ལྟར་གློ་བུར་བའི་ཆོས་མེད་བསྡད་པ་ཞིག་རེད་དེ་ཡོད་རེད་པ། དེ་གསང་བ་འདུས་པའི་ད་ཆོས་སྐད། ད་སྟོང་པ་གསུངས་པའི་རྣམ་གཞག་གསུངས་བཞག་པ་ད་དེའི་ཐོག་ནས་ཨེ་ནི་གསལ་པོ་ཆགས་ཡོང་གི་ཡོད་རེད། ཟེར་བ་དེ་འདྲ་ཡིན་དུས་གང་ལྟར་འཁོར་ལོ་བར་པས་ཡུལ་གྱི་འོད་གསལ་དེ་རྩལ་དུ་བཏོན། ཨེ་ནི་འཁོར་ལོ་ཐ་མ་འདི་གི་ཡུལ་ཅན་གྱི་འོད་གསལ་དེ་རྩལ་དུ་བཏོན། ད་འདི་གཉིས་པོ་དེ་ཟུང་དུ་འབྲེལ་ནས་ཉམས་ལེན་བྱེད་སྟངས་འདི་སྔགས་བླ་མེད་ཁ་ཐུག་ལ་ཨེ་ནི་གསལ་པོ་བྱས་ནས་ད་ཐོན་བསྡད་མཁན་ཞིག་འདུག་བ། ཟེར་ངས་དེ་འདྲ་ཞིག་གོ་བ་ལེན་དགོས་རེད། བྱས་ཙང་རྒྱུད་བླ་མ་དེ་གིས་ད་རྡོ་རྗེའི་གནས་བདུན་ཟེར་ནས་གསུངས་ནས། འོ་གང་ལྟར་ཨེ་ནི་དཔེ་དགུ་དོན་དགུ་དེ་འདྲ་གི་ཐོག་ནས་གཙོ་བོ་ཨེ་ནི་ཁམས་བདེ་གཤེགས་སྙིང་པོ་དེ་རྩལ་འདོན་བྱས་ནས་གསུང་གི་འདུག་བ། ད་དེ་མྱང་འདས་ཀྱི་མདོ། མདོ་འགྲེལ་རྒྱལ་མཆོག་སྐལ་བཟང་གིས་གསུངས་བཞག་པ་ཞིག་ངས་ཅིག་མཇལ་མྱོང་། འདི་ཕལ་ཆེར་སྔགས་བླ་མེད་ཀྱི་གཉུག་མའི་འོད་གསལ་འདིའི་སྒང་ལ་གསུང་གི་ཡོད་པའི་བཟོ་འདྲ་ཅིག་ག་རོ་ག་རོ་གོ་ཡ་ཞིག་འདུག་ག། བྱས་ཙང་འདི་གུང་ཐང་རིན་པོ་ཆེས་གསུང་ཡ་འདི་བདེན་པ་རེད་ཤག་འདུག། ཁོ་བཅོམ་ལྡན་འདས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཡིན་དུས་ཙང་ནས་སྔོན་ལ་པའི་ལས་དང་པོ་པའི་གནས་སྐབས་ཀྱི་ཁྲིད་དང་ཅིག་གསུངས། དེ་ནས་ཡར་ཟབ་ཏུ་ཕྱིན་པའི་ཁ་ཐུག་གི་ཤེར་ཕྱིན་གྱི་མདོ་དེ་གསུངས། དེ་ནས་ཡར་ཨེ་ནི་མཐོ་རུ་ཕྱིན་ནས་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ད་དེ་གི་གསུངས་བཞག་ཅིག། དེ་ནས་ཨེ་ནི་ད་སྔགས་ཀྱི་ཟབ་ཁྱད་དེ་སྔགས་བླ་མེད་སྐབས་ནས་ཡོང་གི་ཡོད་རེད། རྒྱུད་སྡེ་འོག་མ་དེ་དེ་སྔགས་བླ་མེད་ཀྱི་སྔོན་འགྲོའི་ཚུལ་དུ་ཞིག་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ད་རྫོགས་ཆེན་གྱི་ནམ་རྒྱུན་མ་ས་བཅད་རུ་མ་བཀྲམ་ནས་གསུངས་ཡོང་དུས་ཙང་ནས་ཨེ་ནི་ཐེག་པ་རིམ་པ་དགུ་ཟེར་དེ་དེ་གོ་རྒྱུ་ཆེན་པོ་ཡོད་རེད། ཉན་ཐོས་རང་རྒྱལ་བྱང་སེམས། ཨེ་ནི་ཀྲི་ཡ་ཨུ་པ་ཡོ་ག། དེ་ནས་མ་ཧཱ་ཨ་ནུ་ཨ་ཏི་ཟེར་དེ་གི་ཨེ་ནི་མ་ཧཱ་ཡོ་ག་ཟེར་དེ་གི་སྔགས་བླ་མེད་ཀྱི་བསྐྱེད་རིམ་གྱི་རྣམ་གཞག་སྟོན་མཁན་དེ་གཙོ་བོ་བསྐྱེད་རིམ་གྱི་རྣམ་གཞག་གསུང་མཁན་དེ་མ་ཧཱ་ཡོ་ག། ད་རྩ་རླུང་ཐིག་ལེའི་ཉམས་ལེན་གསུང་མཁན་དེ་ཨ་ནུ་ཡོ་ག། ད་འདིའི་གཅིག་གྲུབ་འབྲས་གཉུག་མའི་འོད་གསལ་ད་རྩལ་འདོན་གསུང་མཁན་དེ་ཨེ་ནི་འོད་གསལ་ལམ་བྱེད་ཟེར་གསུང་ཡ། ད་དེ་གསང་བ་འདུས་པའི་སྐབས་ནས་ཡིན་ན་ད་རྫོགས་རིམ་གྱི་ཨེ་ནི་ལུས་དབེན་ངག་དབེན་སེམས་དབེན་དེ་བ་ནས་དེ་ནས་ཨེ་ནི་གཉུག་མའི་འོད་གསལ་དེ་རྩལ་འདོན་བྱས་ནས་ཉམས་ལེན་བྱེད་ཡ་ཅིག་ཡོང་འདུག་བ། འོ་དེ་འདྲ་རེད། ད་བྱས་ན་འདིར་འདིར་ད་ག་བཞག་ཞིག། ཨེ་ནི་ཁྱེད་རང་ཚོ་ད་དེ་སྐྱབས་ཆས་དང་བགྲོ་གླེང་བྱེད་ཡ་ཅིག་ཤེས་སོང་ང་། ཨེ་ནི་འདིའི་ས་ལ་ཡ་གི་བླ་མས་མར་བཤད། ཁྱེད་རང་ཚོ་ཁ་ཁར་སྡོད་ཡ་མ་རེད། ཨེ་ནི་དྲི་བ་དྲིས་ལན་བྱས། གོ་བསྡུར་བྱས། ཅིག་འཛིན་གྲྭ་ཚོགས་པ་ནང་བཞིན་བྱས་བྱས་འདུག་སེ་ཞུ་བ། У нас предполагается после обеда, это в час. Dear friends, His Holiness is leaving the temple right now, but please don't go away because his religious assistant, Yangten Rinpoche, will continue the session, and after lunch, there will be a QA session with Yangten Rinpoche. Thank you. चलो, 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 चलो।